ད་གལ་ཆེ་ཤོས་ང་རང་ཚོ་ག་སོག་རེད་ཅིག་ཤེས་པ་དེ་ད་བསམ་པ་རྣམ་དག་གི་རྒྱབ་མདུན་ངོ་ལྐོག་མེད་པའི་ཐོག་ནས་ཅིག་བསམ་པ་རྣམ་དག་གི་ད་ཧུར་ཐག་པ་ཐག་བྱས་དེ་ད་འདི་ལ་ཐུག་གི་ཡོད་རེད། རྩ་དོན་ད་འདི་ཡིན་པ་རེད། ས་དེ་ཡོང་བ་ལ་ཡ་མི་སུ་དང་སུ་ཡིན་ནའི་དཔེར་ན་ཆོས་ཉམས་ལེན་བྱེད་པ་ལ་ཡང་ཅིག་ཉམས་ལེན་གྱི་གནད་ཤེས་པ་ཙམ་གྱིས་མི་ཆོག་པར། ཉམས་ལེན་གྱི་གནད་དེ་ལག་ལེན་ལ་བཀལ་ནས་ཅིག་ཉམས་ལེན་བྱེད་ཡག་ཅིག་ཡོང་བ་ལ་ཡ་འདུན་པ་ཤུགས་དྲག་པོ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཅིག་དེ་ད་ཅིག་བོད་གཞུང་གི་ལས་ཀ་བྱེད་མཁན་ཚོའི་ངོས་ནས་ཡིན་ནའི་ཅིག་སོ་སོའི་ཅིག་བསམ་བློའི་ཅིག་ཤེས་ཚད་རུ་ཡོད་བསྡད་པ་ཁོ་ངོ་ཐོག་ར་སྤྱི་པའི་དོན་དག་གི་ཐོག་ལ་ཡ་སྤུངས་ཐུབ་ཡག་ཅིག་དང་ཅིག་སྤྱི་པའི་དོན་དག་གི་ཐོག་ལ་ཡ་ནུས་པ་བཏོན་ཐུབ་པ་ཅིག་ཡོང་དང་མ་ཡོང་ཟེར་བསྡད་ཡག་དེ་ད་ལྷག་བསམ་ལ་ཡ་ཁོ་རག་ལས་པ་ཡིན་དུས་ཙང་ནས། གང་ལྟར་ཅིག་མིའི་འགུལ་སྐྱོད་རྒྱག་ཡག་ཚང་མ་ལོ་མིའི་སེམས་ཤུགས་ཀྱི་ཐོག་ནས་འགུལ་སྐྱོད་རྒྱག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྷག་བསམ་ཟེར་བསྡད་ཡག་དེ་དཔེ་གལ་ཆེན་པོ་འདུག་ག། ང་ཚོའི་ལྷག་བསམ་འདི་རང་རྒྱལ་གཞན་ཕམ་གྱི་རྩ་བ་ཡང་མ་རེད། རང་ཉིད་གཅིག་པུ་ཁེ་གྲགས་དོན་དུ་གཉེར་བའི་ད་ཅིག་ཁེ་དང་གྲགས་པ་ཅིག་ཡོང་ཡག་གི་དོན་དག་ལ་ཡ་ད་ཅིག་འབད་རྩོལ་བྱས་པ་ཅིག་མ་རེད། དེ་འདྲའི་གི་དེ་ལྷག་བསམ་མིན་པ་རེད། གནས་ཚུལ་མང་པོ་ཞིག་འདུག་བསམ་བཏང་ཡོང་དུས་བོད་སྤྱི་པའི་དོན་དག་ཟེར་བསྡད་ཡག་དེ། ང་ཚོ་མི་ས་ཡ་དྲུག་ཅིག་གི་དོན་དག་ཆུང་ཆུང་ཅིག་མིན་ཏེ་དོན་དག་ཆེན་པོ་ཞིག་ལ་འབྲེལ་བ་ཡོད་བསྡད་པ་ཆགས་ནས་ཡོད་པ་ཡིན་དུས་དེ་གི་གནས་ཚུལ་དེ་ང་ཚོ་བསམ་བློ་ནང་ལ་ཡ་ཆུ་རེ་ཐོག་ནས་བསམ་བློ་ནང་ལ་ཤ་རེ་ཐོག་ནས་དངོས་གནས་ད་སོ་སོ་ད་ཅིག་མི་ཚེ་གཅིག་ལ་ཡ་ལུས་གཅིག་སྐྱེ་བ་གཅིག་མ་གཏོགས་ཡོད་མ་རེད། ད་སྐྱེ་བ་གཅིག་པུ་དེ་འདོད་ནའི་རེད་མ་འདོད་ནའི་རེད། མི་ལུས་གཅིག་བླངས་ཚར་རེད། ཚེ་གཅིག་བླངས་ཚར་རེད། ད་ཚེ་བླངས་པ་དེ་རྒྱུ་དངོས་པོ་ཡོད་པ་གཅིག་པོ་གིས་མི་ཚེ་སྐྱིད་པ་ལ་ཧ་ལས་མི་ཚེ་སྐྱིད་པ་ལ་གདེང་འཁེལ་ཡག་མི་འདུག་ག། རྒྱུ་ཡོད་མཁན་གྱི་མི་མང་པོ་སེམས་མ་སྐྱིད་པ་ཞིག་བསྡད་ཀྱི་འདུག་ག། རྒྱུ་ཡོད་པའི་རྐྱེན་བྱས་ནས་དགྲ་མེད་པའི་མང་པོ་བཟོ་གི་འདུག་ག། རྒྱུ་ཡོད་པའི་རྐྱེན་བྱས་ནས་མི་ཚེ་འཕྲོ་བརླག་མང་པོ་འགྲོ་གི་འདུག་ག། རྒྱུ་དངོས་པོ་གཅིག་པོ་ལ་ཡང་མི་ཚེ་སྙིང་པོ་མ་རེད་པ། ཅིག་ད་ག་ནང་བཞིན་ཚུར་སྟེ་དང་ཐོབ་གོ་ས་དང་ཅིག་དབང་དང་ཅིག་སྟོབས་ཤུགས་ཟེར་བསྡད་ཡ་དེ་མི་ཚེའི་སྙིང་པོ་ཅིག་མི་འདུག་ག། དེ་འདྲ་ཡིན་པ་ཡིན་དུས་མི་ཚེའི་སྙིང་པོ་ཟེར་བསྡད་ཡ་དེ་དངོས་གནས་རང་ཅིག་གསོན་པའི་རིང་དེ་ལ་ཡ་ཅིག་སོ་སོ་ཡིན་ནའི་ཆུ་ཚོད་24་རིང་ལ་ཡ་ཅིག་སེམས་བག་ཕེབས་པོ་རུ་ཅིག་སྡོད་རྒྱུ་ཡོད་བསྡད་པ་ཅིག་ཕ་སི་ཐེ་པའི་ཁ་ཆགས་སོང་སྣ་རལ་སོང་བྱས་ནས་པའི་ཛ་དྲག་གི་གནས་ཚུལ་ཞིག་ཨམ་ཅོག་འཁྲིས་ལ་སྐྱེལ་ག་ཡོང་དུས་ད་ག་ཟེ་ཡིན་འགྲོ་ད་ག་ཟེ་ཡིན་འགྲོ་བསམ་པ་ཅིག་སེམས་ནང་ལོགས་ལ་ཡ་ཞི་བདེ་བག་ཕེབས་བྱས་ནས་སྡོད་ཡག་ཅིག་ཡོད་པ་ཡིན་ན་སོ་སོ་ཡིན་ནའི་སྐྱིད་པོ་འདུག་ག། སོ་སོ་སྐྱིད་པའི་ཞོར་ལ་ཡ་སོ་སོ་རང་ཉིད་གང་དུ་གནས་སའི་ཁོར་ཡུག་རུ་འདི་ནང་ལ་ཡིན་ནའི་དངོས་གནས་ཅིག་རང་ཅིག་རང་བཞིན་གྱི་མདོར་ན་བའི་སྲོག་ཆགས་རང་ཅིག་བྱ་བྱིའུ་ཚུན་ཆད་ལོ་ཁོ་གང་ལྟར་བག་ཕེབས་པ་ཞིག་ཡོང་ཐུབ་ཡག་ཅིག་ད་ཏན་ཏན་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་གསོན་པའི་མི་ཚེ་འདི་ལ་ཡ། ཤི་བའི་ཉིན་མོ་དེ་ལ་ཡ་ཕྱི་བལྟས་ཤིག་ལོག་དུས། ད་ངའི་མི་ཚེ་འདི་རྦད་དེ་གཡོ་སྒྱུ་ཁྲམ་པ་ལ་བསྐྱལ་བྱས་ད་དངུལ་བསགས་པ་ཡིན་ཏེ་ད་དངུལ་གྱིས་ནི་ཕན་ཐོགས་མི་འདུག་ད་གཡོ་སྒྱུ་ཁྲམ་པ་དེ་འདྲ་ཞིག་བྱས་བྱས་ད་ངའི་མི་ཚེ་བསྐྱལ་ར་དེ་ད་རྒྱབ་ཁྱོན་ནས་བྱུང་བ་བསམ་པ་ཞིག་འགྱོད་པའི་ངང་ལ་ཤི་རྒྱུ་ཡིན་པ་100%་རེད་པ་ཐག་ཆོད་པ་རེད། ད་ཡང་ད་བཤད་མ་ཐག་པ་ནང་བཞིན་གྱི་བོད་རང་དབང་ཟེར་དངོས་གནས་དྲང་གནས་ཀྱི་མིའི་ད་ཅིག་ཡ་རབས་སྤྱོད་བཟང་གི་ད་ཅིག་ད་བསམ་བློའི་གནས་ཚུལ་དང་འབྲེལ་བ་ཆེན་པོ་ཡོད་བསྡད་མཁན་གྱི་མི་རིགས་རང་དབང་གི་རྩོད་ལེན་ཅིག་ཡིན་པ་རེད། འཐབ་རྩོད་ཅིག་ཡིན་པ་རེད། ས་ད་འདི་རང་གི་ངོས་ནས་ཆ་བཞག་པ་ཡིན་ན་ཡང་དེ་འདྲའི་གི་རང་དབང་གི་ལུང་པ་རེད། ད་ཅིག་དངོས་གནས་དྲང་གནས་ཀྱི་ད་བྱམས་བརྩེའི་འཚོ་བས་ཁྱབ་བསྡད་པའི་ང་ཚོ་ད་རང་དབང་གི་ལུང་པ་ཅིག་བྱུང་ན་སོ་སོ་ལ་ཡིན་ནའི་དེ་སྐྱིད་པོ་ཡོང་གི་རེད་པ། འཛམ་བུ་གླིང་འདི་སྒང་ཡིན་ནའི་ང་ཚོ་ཕན་ཐོགས་ཤིག་སྒྲུབ་ཐུབ་ཀྱི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་དམིགས་ཡུལ་དེ་འདྲ་ཞིག་བཟུང་ནས་ང་ཚོ་བསྒྲུབ་བྱ་འདི་ཡིན་ད་བསམ་པའི་བསམ་བློའི་ཐོག་ནས་སོ་སོའི་འཕྲལ་སེལ་གྱི་ཁེ་དང་གྲགས་པའི་དོན་དག་ཅིག་དང་ཅིག་ཉེན་ཁ་ཕྱོགས་ལྷུང་གི་དཔེར་ན་ཅིག་མཐའ་གཅིག་ཏུ་པའི་རྒྱ་མིའི་མ་དགའ་བྱས་ནས་རྒྱ་མི་ལ་སྡུག་པོ་ཞིག་བྱུང་ན་རྒྱ་མིའི་སྡུག་པོ་ཡོང་ཡག་གི་དོན་དག་ལ་ང་ཚོ་རང་དབང་སྒྲུབ་དགོས་བསམ་པའི་བསམ་བློ་ཁྱེར་ཡིན་ནའི་སྐྱིད་པོ་ཁེལ་ཡོད་མ་རེད། ཡང་ན་ཕྲག་དོག་ཡང་ན་འགྲན་སེམས་ཀུན་ནས་བསླངས་རེད། སྐྱིད་པོ་ཁེལ་ཡོད་མ་རེད། བདེ་སྐྱིད་རྒྱ་མི་ལ་དགོས་ཀྱི་རེད་དེ་བདེ་སྐྱིད་ང་ཚོ་ལ་དགོས་ཀྱི་རེད། ང་ཚོའི་བདེ་སྐྱིད་ཀྱི་རང་དབང་ལྡན་པའི་བདེ་སྐྱིད་ཅིག་བྱུང་ན་ང་ཚོ་ལ་ཕན་པ་ཙམ་དུ་མ་ཟད་པའི་རྒྱ་མི་ལ་ཕན་གྱི་རེད་བསམ་པའི་ད་ང་ཚོ་དངོས་ཡོད་ཀྱི་བསམ་ཚུལ་འདི་འདྲ་ད་ཅིག་འདི་དངོས་ཡོད་གནས་ཚུལ་ཆགས་འདུག་བ། གཞན་དག་ཕར་བཞག་ང་ཚོ་ད་ལྟའི་གནས་སྐབས་ཆ་བཞག་ན། རྒྱ་མི་ང་ཚོ་སྡུག་པོ་བཏང་མཁན་དེ་ཡིན་པ་རེད། བོད་དབང་བསྒྱུར་མཁན་དེ་ཡིན་པ་རེད། ང་ཚོ་རྒྱ་མིའི་ཐུབ་ཚོད་ཟ་མཁན་རེད། རེད་དེ་ཡིན་ནའི། ད་དངོས་ཡོད་ཀྱི་གནས་ཚུལ་འདིའི་འོག་ནས་རྒྱ་མི་རྒྱལ་ཁ་ཐོབ་བསྡད་ཡོད་རེད། བོད་པའི་སྒང་ལ་ཐུབ་ཚོད་ཁོ་རང་ཚོ་འདོད་པ་གང་ཡོད་གཏང་རྒྱུ་བྱུང་བ་རེད། ད་ཆ་རྒྱ་མིའི་སེམས་ལ་ཞི་བདེ་མང་བ་ཅིག་དང་ང་ཚོའི་སེམས་ཀྱི་ཞི་བདེ་བརླག་དགོས་ཡ་ཅིག་དེ་འདྲ་རང་མི་འདུག་ག། དངོས་གནས་དྲང་གནས་ཀྱི་རྒྱ་མི་ཆེ་ཕྲ་ཆུང་གསུམ་མང་ཆེ་ཕལ་མོ་ཆེ་ཞིག་ལ་ང་ཚོ་བསྡུར་བ་ཡིན་ན་ང་ཚོ་བོད་པའི་སེམས་ཀྱི་ཞི་བདེ་མང་ཡོད་རེད་མ་གཏོགས་ང་ཚོ་བཙན་དབང་མྱངས་མཁན་གྱི་མིའི་སེམས་ལ་ཞི་བདེ་མང་ཡོད་རེད་མ་གཏོགས་བཙན་དབང་འདོད་པ་གང་ཡོད་གཏོང་མཁན་གྱི་མིའི་བསམ་བློའི་ནང་ལ་ཞི་བདེ་ཕལ་ཆེར་མང་ཡོད་མ་རེད། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ང་ཚོ་མ་འོངས་པ་ལ་ཡ་འདྲའི་རྒྱ་མིས་ང་ཚོ་བོད་པའི་འོག་ལ་ཡ་བོད་པའི་རང་དབང་འཕྲོག་འཕྲོག་པའི་ག་ཟེར་རེད། འཕྲོག་པའི་གནས་ཚུལ་དང་འབྲེལ་ ད་བོད་ལུང་པའི་ནང་ལོགས་ལ་ཡ་ཁོ་རང་ཚོས་ད་ཅིག་རྨོངས་པས་ཀུན་ནས་བསླངས་ནས་བཙན་དབང་བཤད་ཡག་དང་དོགས་པ་དང་རྣམ་རྟོག་དང་དེ་འདྲས་ཀྱི་ཉིན་མཚན་དུས་ནས་འགྲོ་བསྡད་ཡག་གི་ལྟ་བ་དེ་འདྲས་ཞིག་ང་ཚོ་བོད་ནང་ཁྱབ་སྤེལ་བྱས་ན་ཁོ་རང་ཚོས་སྐྱིད་པོ་མི་འདུག་ལ། ང་ཚོ་བོད་པ་ལ་སྐྱིད་པོ་གང་ཡང་མེད། དེ་གསལ་པོ་རེད་བ། བྱས་ཙང་ཀ་ང་ཚོ་བསམ་བློ་དེ་འདྲ་ཞིག་བཏང་ནས་ཡོང་དུས་ང་ཚོ་རྒྱ་མི་ལ་ཡང་བརྣག་སེམས་གནོད་སེམས་བཅངས་ནས་ང་ཚོ་རང་དབང་རྩོད་ལེན་བྱེད་ཀྱི་ཡོད་མ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་ཅིག་ང་ཚོ་བསམ་བློའི་ཐོག་ནས་བསམ་བློའི་འཁྱེར་སོ་ཞིག་བྱུང་བ་ཡིན་ན་དེ་ལ་ལྷག་བསམ་ཟེར་གྱི་ཡོད་རེད། སུ་གཅིག་ལ་ཡང་གནོད་པ་སྐྱེལ་བསམ་པའི་བསམ་བློ་མེད་དེ་ཀུན་ལ་ཕན་སེམས་ཀྱི་བསམ་པས་ཀུན་ནས་བསླངས་ཏེ། ཨ་ནི་ད་དེ་འདྲའི་ཅིག་གི་བསམ་པས་ཀུན་ནས་བསླངས་ཏེ་ང་ཚོ་ད་ག་ཚོད་རེད། ཀུན་སློང་དེ་འདྲ་ཞིག་གིས་ཟིན་པ་ཞིག་བྱུང་བ་ཡིན་ན་དེ་ལ་ཡང་ལྷག་བསམ་ཟེར་གྱི་ཡོད་རེད། ལྷག་བསམ་གྱི་རྒྱབ་འཁྱོག་པ་དེ་ཟེར་གྱི་ཡོད་རེད། ངས་ཅིག་ད་ཕོགས་ཀྱི་བྱེད་འདོད་ཀྱི་ལས་ཀ་བྱེད་ཀྱི་ཡོད་བསམ་པའི་བཟོ་འདྲ་བོ། ཅིག་ད་ང་རའི་འཕྲལ་སེལ་གྱི་ཅིག་ད་དོན་དག་ཅིག་ཡིན་བསམ་པའི་ང་རའི་ཅིག་མིང་ཡོང་ཡག་གི་ཅིག་ང་རའི་ཅིག་ད་ཅིག་ལྟོ་གོས་ཡོང་ཡག་གི་དོན་དག་ཡིན་བསམ་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་གཅིག་བྱས་ན་ད་ལས་ཀ་བྱས་དེ་ལས་ལྷག་ཅིག་ཕར་དེ་དངུལ་བཟོ་ས་རག་པ་ཡིན་ན་ལམ་སང་དེ་མ་ཐག་ལ་མཆོང་རྒྱག་རྒྱག་ཅུང་ཞིག་རྒྱག་གི་རེད། ཁོ་དངུལ་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཁོ་ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་ཀྱི་མེད་པ་ཡིན་དུས་ཙང་ནས་མདུན་ལམ་འདི་ལས་དྲག་ཅིག་དངུལ་འདི་ལས་མང་ཅིག་བཟོ་ས་བྱུང་པ་ཡིན་ན་ལམ་སང་དེ་གཞུག་གུ་ཀྱེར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 ་ལ་འགྲོ་བསྡད་ཡག་ཅིག་གི་དཔེ་ཆགས་ཀྱི་འདུག་བ། རེད་བ། ད་ཡང་ཅིག་དཔེ་ཐོབ་གོ་ས་རུ་ཅིག་གི་དོན་དག་དང་ཅིག་གི་གང་ལྟར་ག་ཟུག་རེད་ཕ་གི། ད་ཕོགས་རེད་ཟེར་རེད། ད་འདི་ཡིན་ཡང་ད་ལས་ཀ་མ་བྱས་ན་འགྲིག་མ་རེད་བསམ་པར་བརྗོད་པ་ཡིན་ན་ཨ་ནི་ཞོགས་ཀས་ལས་ཁུངས་ཚུགས་དུས་ཡ་ཕྱི་ཙམ་ཞིག་སྐར་མ་5་ལས་མ་བྱུང་ནས་ཕྱི་ཙམ་ཞིག་ང་ཚོ་འཛམ་གླིང་དུས་གཉིད་ཞེ་དྲག་བབས་དུས་ཙ་ནས་ཆུ་ཚོད་ཐིར་སྐད་བརྒྱབ་ནས་ཏོག་ཙམ་ཉལ་གི་འདུག་བ། ཉལ་གི་ཡོད་པ་ང་ཡང་དེ་བྱེད་ཀྱི་ཡོད། གཉིད་ཞེ་པོ་ཅིག་བབས་བསྡད་དུས་ཆུ་ཚོད་ཐིར་ཞིག་བཏང་དུས་ཙ་ནས་ཡང་སྐར་མ་1་ད་ཉལ་ན་ཨའུ་ཙམ་མེད་འགྲོ། སྐར་མ་2་ཉལ་ན་ཨའུ་ཙམ་མེད་འགྲོ་བསམ་ནས་དྲན་གྱི་འདུག་བ། ས་དེའི་བཟོ་འདྲ་བྱས། ཁྱེད་རང་ཚོ་ཕོགས་གཅིག་པོ་དོན་དག་ལ་ཡང་ལས་ཁུངས་འགྲོ་མཁན་དེ་ཚོ་གྲས་དེ་ཨ་ནི་ཆུ་ཚོད་ཟིན་ནས་ད་སྐར་མ་1་ག་འདྲ་ཨའུ་ཙམ་མེད་འགྲོ། སྐར་མ་5་ཨའུ་ཙམ་མེད་འགྲོ་བསམ་པ་ཞིག་ཨ་ནི་ཉི་མ་གཅིག་གཉིས་ཤིག་ལ་སྐར་མ་1་2་ཡིན་འགྲོ། དེ་ནས་ག་ལེ་ག་ལེ་བློ་ཁོག་ཆེ་རུ་ཕྱིན། མགོ་ནས་ཙི་ཏག་ཏག་ངས་མེད་པ་བྱས། ཅིག་ངོ་ཚ་ཁྲེལ་གཞུང་སྐྱེ་ས་རུ་མེད་པ་ཡིན་དུས་ཙང་ནས་ག་ལེ་ག་ལེ་ལ་ཡ་སྐར་མ་1་2་དེ་སྐར་མ་5་6་རུ་སྐར་མ་བཅུ་གྲངས་རུ་ཨ་ནི་ག་ཚོད་ཟིན་ནས་ཆུ་ཚོད་ཕྱེད་ཀ་ཟེར་བ་ག་ཚོད་ནས་ཆུ་ཚོད་ཕྱེད་ཟེར་དེ་བྱས་ཡ་ཉེན་ཁ་འདུག་ག་ཤེས་སོང་ང་། ཁོའི་བསམ་བློའི་ནང་ལ་ཡ་ཕ་གི་ད་ཕོགས་ཤིག་ཟེར་བ་ཡིན་ཙང་ད་ཅིག་ལས་ཀ་ལས་ཁུངས་ཅིག་འགྲོ་ན་འགྲོ་དགོས་རེད་བསམ་པ་རེ་ཞིག་མ་གཏོགས་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡག་གི་ལྷག་བསམ་དེ་རྒྱབ་མ་འཁྱོག་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྷག་བསམ་ཟེར་བསྡད་ཡག་དེ་ཡོད་པ་ཡིན་ན་ལས་ཀ་ལ་ཡ་དཀའ་ངལ་ཕལ་ཆེར་འཕྲད་ཀྱི་མ་རེད། ལས་ཀ་བྱེད་དུས་ཙང་ནས་ཅིག་སོ་སོས་དཀའ་ངལ་བྱུང་པ་ཡིན་ན་ཨ་ཙི་ད་དངོས་གནས་དྲང་གནས་ལོས་ཡིན་བསམ་པ་ཞིག་ད་དེ་ངའི་གཟི་བརྗིད་ཡིན། དེ་ངའི་བྱས་རྗེས་ཡིན། ད་ངས་དངོས་གནས་དྲང་གནས་ཀྱི་ཆོས་དང་བསམ་བློ་བཏང་པ་ཡིན་ན་ནི་ད་དངོས་གནས་ལས་སྒྲིབ་དག་ཡག་ཅིག་ཡིན། དེ་ངས་ཚོགས་བསགས་ཡག་ཅིག་ཡིན་བསམ་པའི་བསམ་བློ་ཅིག་འཁོར་ཐུབ་ཀྱི་རེད། བྱས་ཙང་ཅིག་ཞོགས་ཀས་ཡིན་ནའི་དཔེ་སྔ་ས་ས་ནས་ཅིག་ལས་ཀ་བྱེད་ཡག་ལ་ཡ་ཅིག་དགའ་བཞིན་སྤྲོ་བཞིན་དུ། ཅིག་ཧ་ལམ་པའི་གུང་སེང་ཅིག་ལ་འགྲོ་གི་ཡོད་པའི་སྣང་བ་རུ་ཤར་བསྡད་ཅིག་ད་དེ་རིང་ངས་ལས་ཀ་རུ་ད་གསར་པ་དེ་འདྲ་ཞིག་བྱ་ཡི་འདི་བྱ་ཡི་འདི་བྱ་ཡི་ད་འདི་ངས་དེ་རིང་ཚར་བྱ་བསམ་པ་རུ་ཅིག་བསམ་བློའི་ནང་ལ་ཡ་ཤར་རྒྱུ་བྱུང་ན། ལས་ཀ་དེ་ལས་ཀ་བྱས་ནས་བྱེད་དགོས་ཡོད་རེད། བྱེད་དགོས་ཅིག་ལ་ཡ་དཀའ་ལས་ཁག་ཆེ་བྱེད་མ་དགོས་ཅིག་ད་ཅིག་སོ་སོའི་སེམས་ནང་ལོགས་ལ་དཔེ་དབྱིངས་རུ་ཕར་ཅིག་བྱེད་ཡ་བྱུང་ན་དེ་ཁེ་བཟང་རེད། ས་དེ་ཡང་ལ་ལྷག་བསམ་གྱི་ཁྱད་ཞིག་འདུག་བ། ལྷག་བསམ་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ངས་ལས་ཀ་དེ་དཔེ་ཧུར་ཐག་བྱེད་བསམ་པ་གྲུབ་འབྲས་ཐོན་པ་ཞིག་བྱེད་བསམ་པའི་བསམ་བློ་བཞེས་པ་ཡིན་ན། ལས་ཁུངས་ནང་ལ་བསྡད་པའི་གནས་སྐབས་སུ་མ་ཟད་པའི་ལས་ཁུངས་མར་གྲོལ་ནས་སོ་སོ་ཞིག་དགའ་ཉེ་བློ་ཁ་གི་ཐུག་ནས་ཡོད་པའི་ཁ་ཐུག་ལ་ཡིན་ནའི་ཅིག་གང་དགའ་ཅི་ལེགས་ཀྱི་གོ་བསྡུར་བྱེད་ཡག་ཅིག་ཡོང་གི་རེད་བ། སོ་སོས་ལས་ཀ་བྱེད་ཡག་དེ་སོ་སོའི་མི་ཚེའི་དཔེ་དེ་ག་ཚོད་རེད་ད། ཅིག་རེད་ད་ཅིག་སོ་སོའི་མི་ཚེའི་སྙིང་པོ་བླང་ཡག་ཅིག་ཡིན་བསམ་པ་ཞིག་ཡོང་པའི་ཁ་ཐུག་ལ། ཆུ་ཚོད་སྒྲིག་ཆས་ཀྱི་ཆུ་ཚོད་རྒྱས་ཆས་ཀྱི་སྐད་ཆ་མ་རེད་པ། ས་དེ་འདྲ་ཡིན་དུས་ལས་ཁུངས་ནང་ལ་ཡོད་ནའི་རེད། ལས་ཁུངས་ཕྱི་ལ་མར་ཡོད་པ་ཡིན་ནའི་རེད། གང་ལྟར་གང་ག་གཅིག་ལ་ཟེར་ཅིག་བཤད་བསྡད་ཡག་ཅིག་གིས་ཁོ་རང་ཤུགས་ཀྱི་དོ་སྣང་སླེབས་བསྡད་ཡག་ཅིག་ཡོང་འདུག་པ། ཁྲལ་གྱི་འདུ་ཤེས་མ་གཏོགས་མེད་མཁན་ཅིག་པ་ཡིན་ན། ཨོ་ད་ཆུ་ཚོད་8་ཡིན་ན་ཆུ་ཚོད་6་ཡིན་ན་ག་ཆུ་ཚོད་7་8་ཅིག་གི་ལས་ཀ་བྱེད་པའི་དུས་ཚོད་དེ་ཡོད་རེད་ད་ག་ཨོ་ད་བསམ་བློ་ད་གི་ཡང་ད་ལས་ཁུངས་ནང་བསྡད་པའི་རིང་དེ་ཧ་ལམ་ཅིག་ཁྲལ་གྱི་བཟོ་འདྲ་ཞིག་དང་ཅིག་རེད་ད་ཅིག་ཁྲིམས་ཀྱི་བཟོ་འདྲ་ཞིག་ལ་མཐོང་བསྡད་མཁན་གྱི་མི་དེ་ལས་ཁུངས་མར་བྲོས་རེད་ད་ག་བསམ་བློའི་ཟུར་ཡོད་དེ་ག་ལ་མ་བཏང་ཞིག་བསྡད་བསྡད་ཡག་ཅིག་ཡོང་གི་རེད་བ། ད་ག་ནང་བཞིན་གྱི་ཅིག་དཔེར་ན་རྒྱ་གར་གཞུང་གིས་མཚོན་པའི་དཔེར་ན་གཞུང་ག་ལ་གང་འཚམ་ཅིག་གིས་ཡོངས་གྲགས་བྱས་ནས་གཞུང་འབྲེལ་གྱི་ཐོག་ནས་ང་ཚོ་འདི་བཙན་བྱོལ་གཞུང་ངོས་ལེན་ད་ཡོད་མ་རེད་དེ། ཡིན་ནའི་དོན་དངོས་པོའི་ཐོག་ནས་ཅིག་ང་ཚོའི་སྒྲིག་འཛུགས་འདི་བོད་པའི་སྤྱི་ཚོགས་བོད་ཕྱི་ནང་གཉིས་ཆར་ལོགས་ལ་ཡང་ཤུགས་རྐྱེན་ཐེབས་ཐུབ་ཡག་གི་སྒྲིག་འཛུགས་ཅིག་ལ་ངོས་འཛིན་ཤུགས་མ་ཐུག་གི་བྱས་བསྡད་ཡག་ཅིག་ཡོང་གི་འདུག་ག་ཤུགས་མ་ཐུག་གི་བྱེད་དགོས་ཡག་ཅིག་གོ་ད་མཐོང་གི་ཡོད་རེད་པ། ས་དེ་འདྲའི་གི་གནས་ཚུལ་གྱི་འོག་ནས་ག་ད་ག་སོགས་གཞུང་འབྲེལ་མ་ཡིན་པའི་ཅིག་ག་ལ་གང་འཚམ་གྱི་ངོས་ལེན་ངོས་འཛིན་རུ་ཅིག་ང་ཚོ་ཡོང་བསྡད་ཡག་དེ་ང་ཚོ་ད་ཅིག་ང་ཚོ་རྒྱུ་དངོས་ཀྱི་འགྲོ་སོང་དང་ཡང་ཅིག་ད་ག་ནང་བཞིན་གྱི་ཁ་བདེ་པོས་འཁྲབ་བཞག་པ་གཅིག་པོ་མ་རེད། ང་ཚོ་བདེན་པ་བདེན་འདུག་ལྷག་བསམ་རྣམ་དག་བྱས་ནས་ད་བྱས་པའི་འབྲས་བུ་ཅིག་ཆགས་ཀྱི་ཡོད་རེད། ས་དེ་ང་ཚོ་ལས་སླ་པོའི་ཐོག་ལ་ཡ་ཅིག་ད་ག་ཅིག་འགྲུབ་ཐུབ་ཡག་དེ་ཁག་པོ་ཞིག་རང་རེད། ཨེ་ནི་གལ་དཔེར་ན་ མངོན་གསལ་དོད་ཤོས་ཅིག་ལ་ཡ་རྒྱ་ནག་གཞུང་གིས་ང་ཚོ་བོད་པ་ལ་ཡ་ཅིག་གི་སྐྱོན་བརྗོད་རོ་ག་དུས་ཡིན་ནའི་ཚོགས་གཏམ་རོ་གཏོང་དང་གཏོང་བཞིན་པ་ཅིག་དེ་གའི་འོག་ནས་འབྲེལ་བ་ཅིག་བྱེད་དགོས་འདུག་བ། དེའི་གནས་ཚུལ་གསལ་པོ་ཆགས་འདུག་ཅིག་གང་ལྟར་ཅིག་རྒྱ་ནག་གཞུང་གིས་ད་ཕྱི་འབྲེལ་གྱི་གནས་ཚུལ་གྱི་ཐོག་ལ་ཡིན་ནའི་འདྲ་འདུག་རྒྱ་ནག་རང་གི་རྩ་བའི་དཔེར་ན་ཅིག་བོད་རང་གི་ནང་གི་དཔེར་ན་ད་ཁོང་ཚོའི་སྲིད་བྱུས་ཟེར་ནས་མི་འདུག་གང་ལྟར་ཅིག་སྲིད་བྱུས་འཇགས་ལོག་ཐོག་ལ་ཡ་བོད་པའི་གནས་ཚུལ་འདི་གིས་རྒྱ་ནག་ལ་ཕམ་ཉེས་ཆེན་པོ་ཅིག་ཡོང་གི་ཡོད་བསྡད་པ་ད་གསལ་པོ་ཞེ་དྲག་རེད། ས་ད་ག་ཞིག་གི་ད་རྒྱལ་ཁབ་ཆེན་པོ་ཚོས་ཡ་ཟོན་བྱེད་དགོས་ཡག་གི་དཔེར་ན་རྒྱ་ནག་རྒྱལ་ཁབ་ཅིག་ལ་ཡ་ག་ལ་གང་འཚམ་ཕ་གིར་ཅིག་གུ་སྐྱོ་རུ་ནག་བསུབ་དང་མངོན་མེད་ནག་བསུབ་པའི་རེ་ཐང་ཅིག་ཕ་གིར་བཏང་མ་ཐུབ་ཡག་ཅིག་ད་ཆགས་བསྡད་ཡོད་རེད་པ། ས་དེ་ཡི་དེ་ང་ཚོ་གྲུབ་འབྲས་དཔེ་ཆེན་པོ་རེད་ཤག་ད་ང་ཚོ་དེ་དཀའ་ལས་རྒྱག་ཡག་དེ་དངོས་གནས་རང་ཅིག་པའི་ཅིག་རྒྱལ་ཁྲལ་ཡུན་མང་པོ་ཅིག་གི་ད་རང་ཅིག་གནད་འགག་ཆེན་པོ་ཞིག་ལ་ཐུག་ནས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཅིག་ངལ་བ་ཁྱད་བསད་ཀྱི་ཐོག་ནས་ད་དགའ་བཞིན་སྤྲོ་བཞིན་དུ་པའི་ཁུར་བླང་ཡག་དེ་ཨ་ནི་ད་གལ་ཆེན་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་དེ་གང་ལྟར་ང་རང་ཚོ་ཅིག་སྒྲིག་འཛུགས་འགོ་བྱེད་མཁན་ཚོ་ཡིན་ནའི་རེད། ཅིག་ལས་བྱེད་པ་སྒེར་གྱི་སོ་སོའི་ངོས་ནས་ཡིན་ནའི་རེད། ཅིག་ཚང་མས་དེ་ཤུགས་ཀྱིས་བྱས་ད་ཅིག་ཚང་མས་ཕ་གིར་ག་ཤོག་རེད་ཕ་གིར་སེམས་ཁུར་བླངས། ཅིག་ཕྲན་བུ་ད་ཅིག་ལྷོད་ཡངས་འགྲོ་གི་ཡོད་བསྡད་པ་དང་ཅིག་ཞི་ལྷོད་འགྲོ་གི་ཡོད་བསྡད་པའི་གནས་ཚུལ་འདི་ཐོག་ལ་ཡ་ད་ཕྱིན་ཆད་དེ་འདྲ་མ་ཡོང་ཅིག་ཚང་མས་ཁུར་བླང་ཡ་དེ་ཅིག་སེམས་ལ་ཡ་བཅངས་བྱས་གཟབ་གཟབ་ཞིག་གནང་ཤོག་ཨ། གང་ལྟར་ཅིག་ཚང་མས་རང་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ལས་བྱེད་པ་ལབ་དུས་མིག་དཔེ་འོས་པ་ཅིག་དགོས་རེད། ཡང་ལས་བྱེད་པ་ཁ་ཤས་འདི་ཟེར་འདུག་བ། མི་ལ་ཕར་བཤད་ནས་ཉན་གྱི་མི་འདུག་ཟེར་ནས། མི་ཡིས་ཉན་པ་ལ་མི་ཡིས་བརྩི་བཀུར་བྱེད་པ་ཅིག་བརྩི་བཀུར་འོས་པ་ཅིག་དགོས་རེད་བ། རང་ལ་མི་ཡིས་ཇི་ཙམ་གྱི་བརྩི་བཀུར་ཡོད་པའི་ཚོད་ཀྱིས་རང་གི་མི་ལ་ཕར་ལབ་པ་ཡིན་ན་དེ་མིས་ཉན་གྱི་རེད་བ། བརྩི་བཀུར་ཡོང་བ་ལ་དབང་གཅིག་པོ་སྐད་ཆ་མ་རེད། རྒྱ་མི་གུང་ཁྲན་གྱི་དབང་གཅིག་པོ་ཐོག་ནས་མི་ལ་ཡ་མིས་བརྩི་བཀུར་བྱེད་དགོས་ཞེས་བཤད་དུས་མིས་བརྩི་གི་མི་འདུག་བ། ད་ཐང་ཅིག་ང་རང་ཚོ་བོད་པའི་ད་ལྟ་སྔར་གྱི་དཔེར་ན་ལོ་རྒྱུས་བཤད་དུས་ཙམ་ནས་མང་པོས་བཀུར་བ་ཟེར་ནས་མང་པོས་བཀུར་ཟེར་ལབ་དུས་སྤྱི་མོས་ཡོད་པ་ཞིག་དགོས་ཀྱི་ཡོད་རེད། སྤྱི་མོས་ཡོད་པ་ཇི་ཙམ་གྱི་མིས་རང་ལ་ཡང་སྤྱི་མོས་ཡོད་པ་དང་བརྩི་བཀུར་ཡོད་པའི་ཚོད་ཀྱིས་རང་གི་མི་ལ་ཕར་ཅིག་བསླབ་བྱ་རྒྱབ་བཞག་པ་དེ་བཟང་པོའི་ཁ་ཏ་བསླབ་བྱ་བྱས་བཞག་པ་དེ་ཨ་ནི་མི་ལ་ཕན་གྱི་རེད་བ། མིས་ཉན་གྱི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལས་བྱེད་པ་རང་ཉིད་རང་སོ་སོའི་བྱེད་སྟངས་སྤྱོད་སྟངས་དེ་ཡག་པོ་ཞིག་མ་བྱུང་ན་མིས་བརྩི་བཀུར་བྱེད་ཀྱི་མ་རེད། མིས་བརྩི་བཀུར་མ་བྱས་པའི་ཁ་ཐུག་ལ་ཨེ་ཡང་ཅིག་ལས་ཀའི་ཐོག་ལ་ཁྱུ་ཤོར་འདུག་བ། ཅིག་ལས་བྱེད་པ་བརྒྱུད་ནས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་འགུལ་སྐྱོད་རྒྱག་དགོས་ཀྱི་ཡོད་རེད། ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལས་བྱེད་པ་ལ་མཐོང་མེད་བསྡད་པའི་བཟོ་འདྲ། མིས་བརྩི་བཀུར་མེད་བསྡད་པའི་བཟོ་འདྲ་ཆགས་ཡོང་ན་དེའི་ཡང་འཐུས་ཤོར་ཆེན་པོ་ཞིག་འགྲོ་ཡག་གི་ཉེན་ཁ་འདུག་བ། ཅིག་སྒེར་ག་པར་ཐོག་ནས་ཡིན་པ་ཡིན་ན་ཡང་ས་དེ་འདྲ་ཡིན་པ་ཡིན་དུས་དེའི་རིགས་ཅིག་སེམས་ལ་ཡ་འཇགས་དགོས་ཀྱི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཅིག་ད་དེ་ཁྱེད་རང་ཚོ་ལས་ཀ་བྱེད་མཁན་ཚོས་ངས་བཟང་པོ་བློས་འགེལ་བྱས་ནས་བཞག་ཡོད་ལ། འོ་ད་ཁྱེད་རང་ཚོ་ངོས་ནས་ཡིན་ན་ཡང་རེ་ཐང་ཅིག་ངས་རེ་བ་བྱས་ནས་བཟང་པོ་བློས་འགེལ་གྱི་ཐོག་ནས་རེ་ས་དེའི་དེ་གི་ཀོ་ཐག་མ་ལོས་ཨ། ཤེས་སོང་ཨ། ད་ཡིན་བཀྲ་ཤིས་བདེ་ལེགས།